ད་ངས་དེ་པ་བརྙན་ཐུང་ཅིག་བཏང་བཞག་ཡོད། ད་དེ་བཏང་དགོས་ཡ་རྒྱུ་མཚན་འདྲ་པོ་ཅིག་ག་རེ་ཡིན་ལབ་ཡིན་ན། ཕལ་ཆེར་དེ་2022། ད་དེ་ནི་བརྙན་ཐུང་དེ་ནི་བལྟས་པ་ཡིན་ན་ཕྱི་ཟླ་10་པ་གི་ཚེས་པ་15། ཕྱི་ཚེས་15་འདྲ་པོ་ཅིག་ཕལ་ཆེར་ཡིན་བསམ་གི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་སྐབས་དེའི་དུས་དང་དེའི་ཚེ་ལ་ཡ་ཨ་ནི་ང་ཚོ་བོད་རིགས་ཚོགས་པ་དེ་སྐབས་དགུ་པ། ང་ཚོ་ད་དེ་དུས་ང་འདྲ་པོ་དེ་བོད་རིགས་ཚོགས་པ་གི་ཚོགས་གཙོ་གཞོན་པ་བྱས། དཔལ་ལྡན་ཚོགས་གཙོ་བྱས། དེ་ང་ཚོ་རྒྱུན་ལས་འཁེལ་བསྡད་ཡ་སྐབས་དེ་དུས་རེད། དེ་འདྲ་ཡིན་པ་སོང་ཙང་སྐབས་དེ་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་ནི་སྦེལ་ཇམ་ས་གནས་ལ་ཕེབས་རེད། འོ་དེ་འདྲ་ཡིན་པ་སོང་ཙང་། ད་ང་ཚོ་བོད་རིགས་ཚོགས་པ་གི་ཨ་ནི་ཚོགས་པ་ཚང་མ་ལ་འབྲེལ་བ་བྱས་ནས་ཡ་མི་སྒེར་ཨ་ནི་ང་ཚོ་མགྲོན་ཁང་སྦུ་རུ་སུལ་དང་མགྲོན་ཁང་ཆེན་པོ་ཅིག་ཡོད་རེད་བ། འོ་དེ་གི་སྒོ་འགྲམ་ནས་ང་ཚོ་གོ་སྒྲིག་བྱེད་ཡ་བྱས། དེ་ནས་ང་ཚོ་ད་ཅིག་གི་སེང་གེ་འདྲ་དང་གཡག་འདྲ་དང་ག་རེ་འཁྲབ་དགོས་ཀྱི་ན་དེ་ཚོ་བྱས། ཨ་ནི་འགྲོ་སོང་ཆེ་མང་དེ་ཚོ་ཚང་མ་གྲ་སྒྲིག་བྱེད་ཡ། གྲ་སྒྲིག་ཨང་གསར་བོད་རིགས་ཚོགས་པ་ངོས་ནས་བྱས་ནས་ཚོགས་པ་ཚང་མ་སྐད་བཏང་། ཨ་ནི་མི་མང་སྐད་བཏང་། དེ་ཉིན་མོ་ཡ་སྐད་འབོད་བྱེད་མཁན་སུ་གཅིག་ཡོད་མ་རེད། ངོ་རྒོལ་བྱེད་མཁན་སུ་གཅིག་ཡོད་མ་རེད། བོད་རིགས་ད་ལྟ་སྤེན་པ་ཚེ་རིང་ལགས་ལས། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྩ་བའི་ཆ་ནས་ཡ་སྐབས་དེ་དུས་ཚོགས་གཙོ་ཚོགས་གཞོན་ང་ཚོ་བོད་རིགས་ཚོགས་པ་ཚོགས་གཙོ་ཚོགས་གཞོན་གཉིས་གཙོས་བྱས་པའི་ང་ཚོ་གི་ཡ་ཨ་ནི་གཅིག་གི་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་། དེ་ཉིན་མོ་ཞོགས་ཀས་དེ་ཨ་ནི་མི་སྒེར་འགྲོ་དུས། དཔལ་ལྡན་ལགས་ངོ་གཉིས་སྔ་པོ་ར་གྱི་སླེབས་བསྡད་འདུག་དེ་གི་ངོ་གཉིས་ཀྱི་སྔོན་ལ་ད་ལྟ་དེ་ང་ཚོ་ཨོ་སི་ཀྲི་ལི་ཡ་ལ་བསྡད་མཁན་ནས་མདོ་སྨད་ཀྱི་ཚོགས་གཙོ་གཞོན་པ་ཡིན་ས་ཡོད་གོ། ཨོ་བཟོད་པ་ཟེར་གྱི་ཡོད་རེད། ཁོ་སླེབས་ཤག་དེ་ནས་ངོ་གཉིས་སླེབས་ཚར་རེད། རྗེས་ལ་ཡ་རིག་འཛིན་ཆོས་སྒྲོན་གཞི་ནས་སླེབས་སོང་ཨ། མི་སྒེར་ངོ་གཉིས་དཔལ་ལྡན་ངོ་གཉིས་མི་སྒེར་འགྲོ་དུས་དམག་མི་ཞེ་པོ་བཀྲམ་བཞིན་འདུག་དམག་མི་ཞེ་པོ་བཀྲམ་བཞིན་འདུག་དེ་ནས་དེ་གཞུག་གུ་ལ་ཡ་ཨ་ནི་རིག་འཛིན་ཆོས་སྒྲོན་མོ་རང་སླེབས་སོང་ཨ། མོ་རང་སླེབས་འོང་དུས་དཔལ་ལྡན་ལགས་དྲིས་སོང་ཨ། དེ་དམག་མི་ཞེ་པོ་འདུག་བ་ལབ་སོང་ཨ། རིག་འཛིན་ཆོས་སྒྲོན་གྱིས་དེ་ལབ་རེད། དམག་མི་དེ་ཚོ་དེ་རིང་ཨ་ནི་དེ་མགྲོན་ཁང་ནང་ལ་ཡ་རྒྱལ་ཁབ་གཞན་དག་གི་དཔོན་པོ་ཅིག་ཡོང་གི་ཡོད་ས་རེད་ལབ་རེད། ད་ངོ་གཉིས་ལ་མགོ་སྐོར་བཏང་གི་འདུག་ཨ། མོ་སྐྱག་རྫུན་བཤད་ནས། གྲ་སྒྲིག་བྱེད་ཡ་དེ་མོ་རང་བྱེད་ཀྱི་འདུག་བ། དམག་མི་ཚང་མ་མོ་རང་སྐད་བཏང་འདུག་བ། ད་རྗེས་མ་བྱེད་འོང་དུས། འོ་དེ་འདྲ་ཡིན་པ་སོང་ཙང་སྐབས་དེའི་དུས་དང་དེའི་ཚེ་ལ་ཡ་ཨ་ནི་སྤེན་པ་ཚེ་རིང་ལགས་ལ་ཡ་ངོ་རྒོལ་བྱེད་མཁན་སུ་གང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་བོད་རིགས་ཚོགས་པ་སྐབས་དགུ་པ་དང་དེ་གི་ནང་བཞིན་གཅིག་གི་ཨ་ནི་ཚོགས་པ་ཁག་ཚང་མ་ལ་ཡ་འབྲེལ་བ་བྱས་ནས་ཡ་ཚོགས་པ་ཁག་ཚང་མ་གི་ཡ་ཨ་ནི་མི་སྒེར་མི་འཛོམས་ནས་གོ་སྒྲིག་དཔེ་མི་སྲིད་གྲ་རྒྱས་པོ་ཅིག་ང་ཚོ་བྱས་པ་རེད། དེ་འདྲ་ཡིན་སོང་ཙང་ཤེ་མང་བཅའ་མཁན་དང་ད་དེ་ནས་སེང་གེ་འཁྲབ་མཁན་དང་དེ་ཚོ་ཚང་མ་གོ་སྒྲིག་བཀྲ་ཤིས་ཞུས་པ་ཡིན་ས་ཡོད། དེ་ཚོ་ཚང་མ་འཁྲབ་མཁན་ང་ཚོ་གོ་སྒྲིག་བྱས་པ་རེད། དེ་ཡིན་པ་ཡིན་ན་ཡང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨ་ནི་གཅིག་གི་སྤེན་པ་ཚེ་རིང་ང་ཚོ་བང་སྒྲིག་ས་གི་རྒྱབ་ལོགས་ནས་ཡར་མགྲོན་ཁང་སྒོ་འགྲམ་བར་དུ་ཁྲིད་འགྲོ་ནས་ང་ཚོ་བང་སྒྲིག་སར་ཁྱོན་ནས་ཁྲིད་ཡོང་རོགས་བྱས་ཡོད་མ་རེད་མོ། འོ་དེ་འདྲ་ཡིན་པ་སོང་ཙང་ངས་དེ་བརྙན་ཐུང་དེ་བཏང་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་རྣམ་པ་ཚོ་གིས་དེ་ནང་གཅིག་གཟིགས་དང་། མགྲོན་ཁང་སྒོ་འགྲམ་ནས་ཡར་སྤེན་པ་ཚེ་རིང་མར་མི་མང་སར་མར་ཕེབས་ནས་ཡ། ཨ་ནི་དེ་དུས་ངས་ལག་པ་བཏང་བ་ཡིན། དེ་འདྲ་ཡིན་སོང་ཙང་ད་མི་ཁ་ཤས་ཅིག་གིས་ལག་པ་བཏང་མཁན་དེ་ཚོ་ལ་ལག་པ་བཏང་ནས་དེ་རིང་མར་འཚམས་འདྲི་ཞུ་ཡ་ཕར་མར་ཕེབས་པ་རེད་མ་གཏོགས་ཅིག་གིས། ལས་ཡིན་པའི་ལུགས་རྩ་གི་རྗེས་ཨ་ནི་ལུགས་དང་མཐུན་པ་ཅིག་གིས་ཡ་ནག་ཤ་རྒྱུ་འགྲུལ་གྱི་དཔོན་པོ་ཡིན་ན་རེད། བླ་མ་ཡིན་ན་རེད། སུ་ཡིན་ན་ཡ་གོ་སྒྲིག་བྱས་ནས་ཡ་ཏག་ཏག་ཅིག་གི་ལམ་ཁ་ལ་ཡ་འགྲོ་སོང་ཤེ་མང་དེ་ཚོ་མཆོད། ཨ་ནི་དེ་ནས་ཡ་སེང་གེ་དེ་ཚོ་འཁྲབ་འདྲ་མི་འདྲ་བྱེད་ཡ་ལམ་ཁ་ཡ་འགྲོ་ཡ་ཅིག་ཡོད། བང་ཕར་ནང་ཚུར་ནང་གཉིས་ཆ་སྒྲིལ་ནས་ཡ་འགྲོ་ཡ་ཅིག་རྩ་བ་ཉིད་ནས་མ་རིག་འཛིན་ཆོས་སྒྲོན་གྱིས་བཏང་ཡོད་མ་རེད། དེ་ཉིན་མོ་ད་ཁྱོད་བརྙན་ཐུང་དེ་ནང་ལྟ་དང་མོ་ག་རེ་བྱེད་ཀྱི་འདུག་མོ་རང་ཨ་ནི་སྐུ་ལ་ཡ་དངོས་གནས་དྲང་གནས་ཅིག་གི་ང་ཚོ་ཨ་ནི་ག་རེ་ཟེར་རེད་ད། རྟ་དང་ལུག་དང་བི་དང་དེ་ཚོ་ཡ་ཆུང་ཆུང་ཁ་ཁྲིད་འོང་དུས། ཨ་ནི་དེ་ཚོ་སྙིང་རྗེ་ཨ་མ་དེ་ཚོ་སྐུ་ལ་ཤུར་ཤུར་ཡ་བེའུ་དེ་ཚོ་དང་རྟ་རྟེའུ་དེ་ཚོ་དང་ལུག་ལུག་ཕྲུག་དེ་ཚོ་རྒྱུག་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ཡ་སྤེན་པ་ཚེ་རིང་གཞུག་གུ་ལ་ཡ་མོ་རྒྱུག་བསྡད་ཀྱི་འདུག་བ། དེ་འདྲ་ཡིན་སོང་ཙང་། དེ་འདྲའི་ཅིག་བྱས་ནས་མི་ཚང་མ་བློ་ཕམ་བྱས་འདུག་གི་ཆགས་པ་རེད། འོ་དེ་འདྲ་ཡིན་སོང་ཙང་། 2022་ནས་གོ་སྒྲིག་བྱས་པ་རེད། ད་ཡིན་པ་ཡིན་ན་ཡང་2021་གི་ཡ་སྲིད་སྐྱོང་དེ་བས་ང་ཚོ་ང་འདྲ་པོ་དེ་གི་བླུགས་པ་རེད། དེ་འདྲ་ཡིན་སོང་ཙང་སྐབས་དེ་ནས་བཟུང་སྟེ་ཡ་ཨ་ནི་ང་འདྲ་པོ་དེ་གི་ཡ་རིག་འཛིན་ཆོས་སྒྲོན་ལ་ཞེ་སྨད་འདྲ་པོ་དངོས་གནས་བརྒྱབ་སོང་། ཚོགས་པ་ཁག་མང་པོ་ཅིག་གི་ཡ་རྒྱུན་ལས་ཚོ་ཚང་མ་ཅིག་གི་ཡ་ཨ་ནི་ཅིག་གི་བློ་ཕམ་བྱེད་ཀྱི་འདུག་དེ་འགྲིག་མ་སོང་ཟེར་གྱི་འདུག་དེ་འདྲ་ཡིན་སོང་ཙང་། ང་བོད་རིགས་ཚོགས་པ་ནང་ནས་སྐབས་དེ་དུས་དགོངས་པ་ཞུ་དགོས་ཡ་རྒྱུ་མཚན་གཅིག་དེ་ཡིན། གཅིག་ང་ཚོ་ནང་ལོགས་ནས་ཡ་གནས་ཚུལ་མང་པོ་ཡོད་རེད། ད་ཡིན་པ་ཡིན་ན་དེ་ཚོ་དྲི་ཤོག་ངས་ཞིབ་ཕྲ་ག་ལེ་ག་ལེ་མ་འོངས་པ་ཡ་བོད་རིགས་ཚོགས་པ་ཅིག་ག་ཚིག་ཅིག་བཙུགས་ཐུབ་ཡིན། ཚོགས་པ་ཅིག་བོད་རིགས་ཚོགས་པ་ཟེར་ཡ་ཅིག་སྦེལ་ཇམ་ནས་བཙུགས་ནས་ཡ་བོད་རིགས་ཚོགས་པ་གི་ཚོགས་པ་ཅིག་སྒྲིག་འཛུགས་ཅིག་ཡོད་བྱུང་ན་དེ་ཁ་ལ་ཡ་ངས་གསལ་བཤད་ཅིག་ཏན་ཏན་བྱེད་དགོས་བསམ་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ཡ། འོ་རྒྱུན་རིང་འདྲ་པོ་ཅིག་གང་ཡིན་ལབ་པ་ཡིན་ན་ང་འདྲ་པོ་དེ་གི་ད་རེས་ཡ་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་ལ་ཡ་འོས་བླུགས་ཐུབ་མ་སོང་། མི་ཐོབ་དགོས་ཡ་རྒྱུ་མཚན་ག་རེ་ལབ་པ་ཡིན་ན་སྐབས་དེ་དུས་ནས་བཟུང་སྟེ་ཨ་ནི་ངས་རིག་འཛིན་ཆོས་སྒྲོན་ལ་ཡ་ད་ཅག་ཅག་བྱེད་ཡ་གི་ཐེ་གི་ཡོད་མ་རེད་དེ། ང་རང་གི་ཡ་ངོ་རྒོལ་འདྲ་པོ་བྱས་ནས་ཡ་ 2021ནས་བཟུང་ད་ལྟ་བར་དུ་ཡ་རང་བཙན་ལག་དེབ་རྩ་བ་ཉིད་ནས་སྦྱངས་མེད་ངས། ད་ནི་ང་ཚོ་བུ་རྒན་པ་དང་བུ་མོ་རྒན་པ་དེ་ཚོ་ཁོ་རང་ཁོ་རང་ཚོ་ལག་པ་ངས་རང་བཙན་ལག་དེབ་སྔ་མ་ནས་ཁོ་རང་ཁོ་རང་ཚོ་ལག་པར་སྤྲད་ཚར་བ་ཡིན། དེ་ནས་ད་ལྟའི་ཆ་ལ་ཡ་ང་རང་བྱས། བུ་མོ་ཆུང་བ་དང་བུ་ཆུང་བ་གི་རང་བཙན་ལག་དེབ་དེ་ངའི་ལག་པར་ཡོད་རེད། དེ་ནས་མི་སོ་ས། ང་ཚོ་ད་ཕ་བུ་གསུམ་གྱིས་ཡ་ད་རེས་འོས་བླུག་ཐུབ་མ་སོང་། ད་མ་འོངས་པ་དངོས་ཀྱི་ནང་ལ་ཡ་ཏན་ཏན་གྱིས་བླུག་ཡ་ལ་ཡ་གྲ་སྒྲིག་འདྲ་པོ་བྱེད་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་སོང་ཙང་། རྩ་བའི་ཆ་ལ་ཡ་ང་འདྲ་པོ་དེ་གི་དངོས་གནས་དྲང་གནས་ཀྱི་གི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ཕྱག་ལས་གནང་མཁན་སུ་འདྲ་པོ་ཅིག་སླེབས་པ་ཡིན་ན་ཁྱད་པར་སྐད་མཐོང་གི་མེད། ཚང་མ་ལ་ཡ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད། སྔ་བར་ཕྱི་གསུམ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་པ་ཡིན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་མ་གཏོགས་ཅིག་གི་ངོས་ལེན་མེད་ཟེར་ཡ་དང་ངོ་རྒོལ་ཡོད་ཟེར་ཡ་དང་ཚིག་གཅིག་ཉི་མ་གཅིག་བཤད་མྱོང་མེད། དེ་འདྲ་ཡིན་སོང་ཙང་། ཨ་ནི་ང་འདྲ་པོ་དེ་ལ་ཡ་རྩ་བའི་ཆ་ནས་ཡ་སུ་འདྲ་པོ་ཅིག་སླེབས་པ་ཡིན་ན་ཡ་གཅིག་གི་ཞེན་ཁོག་དེ་འདྲ་དང་ཨ་ནི་གཅིག་གི་དེ་འདྲ་གི་མེད་དེ་ཡིན་པ་ཡིན་ན་ཡ། ད་དངོས་གནས་དྲང་གནས་ཀྱི་དེ་རིང་ཁ་སང་ཨ་ནི་གཅིག་གི་མི་གི་ཚུར་སླེབས་ཡོང་ད་ང་ཚོ་ཚུར་སླེབས་ཡོང་དེ་ཨ་ནི་ཁྱི་མི་སུ་ཁ་མི་རྐུ་མི་ནང་བུ་ཨ་ནི་གཅིག་གི་ག་ཟེར་རེད། འོ་དེ་འདྲ་ཅིག་ད་གཏམ་དཔེ་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་མ་འགྲིག་ཡ་མི་འདུག་དེ་འདྲ་ཡིན་སོང་ཙང་། ཨ་ནི་བ་མ་རྗེ་ཁ་མི་འདྲེ་གི་འགྲང་ལྕགས་ཁྱི་མི་གཟུགས་ཁ་མི་རྐུ་མི་ནང་བུ་ཟེར། འོ་དེ་འདྲ་ཡིན་སོང་ཙང་ཚུར་སླེབས་འོང་དེ་ང་ཚོ་ངོས་ནས་མ་ཤེས་རང་ཤེས་འདྲ་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་སོང་ཙང་མ་འོངས་པར་ཡ་ཏན་ཏན་གྱིས་ཨ་ནི་ཅིག་གི་ངས་དངོས་ཀྱི་ནང་ལ་ཡ་ཏན་ཏན་གྱིས་བླུག་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ཡ། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ང་ཚོ་ཨ་ནི་ངོ་དེ་ཏན་ཏན་གྱིས། འོ། ད་ཁོ་ཚོ་གིས་ཡ་ང་ཚོ་ལ་ཚུར་དེ་འདྲའི་སླེབས་འོང་གི་ཡོད་རེད། ཁོ་རང་ཚོ་ཕྱོགས་རིས་བྱེད་འོང་དེ་ང་ཚོ་ངོས་ནས་འོ་ཏོག་ཙམ་མ་ཤེས་འདྲ་ཤེས་རེད། དེ་འདྲ་ཡིན་སོང་ཙང་། དངོས་ཀྱི་ཁ་ལ་ཡ་ཏན་ཏན་གྱིས་བླུག་ཐུབ་ཡ་ལ་ཡ་རེ་བ་དང་འདུན་པ་ཡོད་ཟེར། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ངས་བརྙན་ཐུང་དེ་བཏང་དགོས་ཡ་རྒྱུ་མཚན་འདྲ་པོ་ག་རེ་ཟེར་ན་ཨ་ནི་རིག་འཛིན་ཆོས་སྒྲོན་གྱི་ལོ་རྒྱུས་ཅིག་བཤད་པ་དང་སྦྲགས་ཅིག་ཨ་ནི་དེ་ནས་བརྙན་ཐུང་འདྲ་པོ་ཅིག་དཔང་རྟགས་འདྲ་པོ་ཅིག་མ་བཏང་རང་བཏང་འདྲ་པོ་ཅིག་ཆགས་སོང་། དེ་འདྲ་ཡིན་སོང་ཙང་རྣམ་པ་ཚོ་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ།